I attempted to take my own life, like, commit suicide 10 times. དེ་འདྲའི་གི་ཚོར་སྣང་ཅིག་རང་སྲོག་བློས་བཏང་མཁན་དང་དེ་འདྲའི་གི་ཚོར་བ་ཡོང་གི་ཡོད་ན། ང་ཚོ་མི་ཕལ་པ་དེ་ཚོ་ད་ཡིན་ན་ཡིན་རེད་བ། I'm gonna lay down and let the train just crush me. That's it. Goodbye. ང་མདོ་སྔགས་རབ་འབྱམས་པ་ཡིན་ཟེར། ང་ནང་ཆོས་སློབ་སྦྱོང་བྱས་ནས་ལོ་20་30་འགྲོ་སོང་ཟེར། འདི་ཡིན་དུས་ཁྱེད་རྣམ་པ་གིས་ཅིག་གསུང་རོགས་གནང་དང་ར། དེ་ཁྱེད་རང་ལ་ཆམ་པ་འདྲ་བོ་ཞིག་ཕོག་གོ། ཆམ་པ་འདྲ་བོ་ཞིག་ཕོག་ན་ཆམ་པ་སྨན་ཟ་ཆོག་ཆོག་ཡོད་ཀྱི་རེད་བ་ར། ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། དེ་ནས་དེ་རིང་ངས་ཡང་རྣམ་པ་ལྷན་རྒྱས་ཚོ་ལ་བཀའ་འདྲི་ཕྲན་བུ་ཅིག་ཞུ་གི་ཡིན་རེད་བ། གཙོ་བོ་ད་ང་ཚོ་གཙོ་བོ་ད་ངའི་བརྗོད་བྱ་དེ་ཚོ་རེད། བརྗོད་བྱ་ཁོ་རང་དེ་ག་རང་རེད། གཙོ་བོ་ནང་པའི་དགེ་འདུན་པ་གྲྭ་པ་དང་བཙུན་མ་རྣམ་པ་ལ་ཞུ་གི་ཡོད་ར། ད་ནང་པ་གི་ཐོག་ནང་ཆོས་ཀྱི་ཐོག་ལ་སློབ་གཉེར་གནང་བཞིན་པའི་དེ་ནས་གཙོ་བོ་དགེ་འདུན་ཕོ་མོ་སྐྱ་སེར་ཡོངས་ལ་ངས་དྲི་བ་དེ་ཞུ་གི་ཡོད་ར། དེ་ཡིན་དུས་ཁ་སང་ཉི་མ་ཁ་ཤས་སྔོན་ལ་ང་ཚོ་སྡེ་དགུ་མཁྱེན་བརྩེ་རིན་པོ་ཆེ་ཡང་སྲིད་མཆོག་གིས་འབྲུག་ནང་ལོགས་ལ་འདི་ནས་བཅར་འདྲིའི་ལེ་ཚན་ཅིག་གནང་འདུག་རྣམ་པ་ལྷན་རྒྱས་ཚོ་གཟིགས་ཡོད་ཀྱི་རེད། དེ་འདི་ནང་ལ་ཁོང་རང་གི་མི་ཚེ་ནང་གི་སྐྱིད་སྡུག་གི་མྱོང་བ་དང་། དེ་ནས་དེ་འདྲའི་གི་སྐོར་ལ་གནས་ཚུལ་མང་པོ་ཞིག་གསུངས་གནང་འདུག་དེ་འདུག་འདི་ཅིག་རྣམ་པ་ལྷན་རྒྱས་ཚོ་ཅིག་གཟིགས་དང་། But you see, something incredible happened in my life, you know. I attempted to take my own life, like, commit suicide 10 times. Every 10 time, I could not do it. Something somehow stopped me. There was one incident that happened to me in Sri Lanka. I was staying just outskirts of Colombo city. And one night I wrote a long letter, goodbye letter. I prepared myself and I said, "Tonight is midnight." There was a train station. Every night there was a internal train that goes around the whole nation. I know the station. I said, "I'm going to go there. I'm going to lay down and let the train just crush me. That's it. Goodbye." And I told myself, "I'm so sorry to my mother, I'm so sorry to my family, and I'm so sorry to all my friends who love me. I failed you, but I wish somebody better will come on my place." རྣམ་པ་ལྷན་རྒྱས་ཚོ་གཟིགས་སོང་ཨ། དེ་ཡིན་དུས་ང་རང་ནམ་རྒྱུན་འདྲ་བོ་ཡིན་པ་ཡིན་ན། ཡུ་ཊུབ་རེད། ཕེས་བུག་རེད། དེ་ཚོ་ནང་ལོགས་ལ་བླ་ཆེན་རྣམ་པ་གི་གསུང་ཆོས་དེ་འདྲའི་བཅར་འདྲི་ལེ་ཚན་ཡིན་ན་རེད། དེ་ཚོ་ག་རེ་ཡིན་པ་ཡིན་ན་ང་རང་ཉན་གྱི་ཡོད་རེད་བ། དེ་གི་ཕན་པ་ཆེན་པོ་ཞེ་དྲག་ཡོང་གི་འདུག་ལྷག་པར་དུ་ང་རང་གཙོ་བོ་ད་དཔལ་རྒྱལ་དབང་ཀརྨ་པ་མཆོག་དང་དེ་ག་ནང་བཞིན་རྫོང་སར་མཁྱེན་བརྩེ་རིན་པོ་ཆེ། དེ་ནས་ཡང་ལྷག་པར་དུ་སྡེ་དགོན་མཁྱེན་བརྩེ་ཡང་སྲིད་རིན་པོ་ཆེ་ཁོང་རྣམ་པ་གི་དེ་གསུང་ཆོས་ལེ་ཚན་དེ་འདྲའི་ངས་མ་ཆད་པ་བྱས་ནས་རྟག་པར་ཉན་བསྡད་ཀྱི་ཡོད་རེད་བ། དེ་དུས་ད་ཁ་སང་མཁྱེན་བརྩེ་ཡང་སྲིད་རིན་པོ་ཆེ་མཆོག་གིས་ད་ལྟ་འབྲུག་ནང་ལོགས་ལ་ཁོང་གི་སྐྱིད་སྡུག་གི་མྱོང་བ་བཤད་ཡོང་དུས་ཁོ་རང་གིས་ད་ཐེངས་མ་10་ཙམ་ང་རང་སྲོག་བློས་བཏང་ཡག་གི་ཐབས་ཤེས་བྱས་ཡིན། དེ་ནས་ཐེངས་མ་གཅིག་དེ་ལ་ཡ། ག་རེ་ཤྲི་ལང་ཀ་གི་དེ་ནས་མེ་འཁོར་ལྕགས་ལམ་གྱི་སྒང་ལ་དེ་འདྲའི་ཞིག་ཉལ་བསྡད་དུས། དེ་ནས་དབྱིན་ཇི་ཊུ་རིསི་རྒད་པོ་གཅིག་གིས་ཁོང་གི་སྲོག་བསྐྱབས་སོང་ཟེར་ནས་དེ་འདྲ་ཅིག་གསུངས་གནང་སོང་། དེ་དུས་དེ་ལ་འདི་ཅིག་ང་རང་གིས་གོ་ཡོང་དུས་ར་ང་ཉི་མ་གཉིས་གསུམ་ཅིག་དཔེ་ཚོར་བ་མ་བདེ་བ་འདྲ་བོ་ཅིག་དོགས་པ་འདྲ་བོ་མི་འདུག་དེ་འདྲ་དཔེ་ཤུགས་ཆེན་པོ་འདྲ་བོ་ཅིག་བྱུང་ཟེར་བ། དེ་ག་རེ་རེད་ཟེར་ན། ད་དེ་ཐོག་མ་དེ་ལ་དེ་དབྱིན་ཇི་རྒད་པོ་དེ་གི་སྐྱབས་ཡ་དེ་རྒྱབ་མཁན་དེ་ང་རང་གི་ངོས་ནས་ད་བསམ་པ་ཅིག་རེད། དེ་དངོས་གནས་ཆོས་སྐྱོང་སྲུང་མ་ཅིག་རེད་དྲན་གྱི་འདུག་ར། ཆོས་སྐྱོང་སྲུང་མ་ཅིག་གིས་སྐྱབས་གནང་རེད་དྲན་གྱི་འདུག་ཁོ་དུས་ལ་མ་བབ་བབ་གཟིགས་ནས་དངོས་གནས་ཁོང་མ་འོངས་པ་བསྟན་པ་དང་འགྲོ་བའི་དོན་ལ་ཧ་ཅང་མཛད་འཕྲིན་རླབས་ཆེན་པོ་བྱུང་གི་ཡོད་པ་མངོན་སུམ་དུ་གཟིགས་ནས་ད་ད་ལྟ་དུས་མ་རན་པ་ཅིག་ལ་གཟིགས་ནས་ཁོང་གིས་བསྐྱབས་པ་རེད་དྲན་གྱི་འདུག་ར། དེ་འདྲ་ཅིག་ང་རང་གི་སེམས་ལ་ཡིད་ཆེས་འདྲ་བོ་ཞིག་སླེབས་སོང་། དེ་ནས་གཉིས་པ་དེ་ལ་ད་སྡེ་དགུ་མཁྱེན་བརྩེ་རིན་པོ་ཆེ་གསུང་ཡོང་དུས་ཁོང་གི་མཚན་གོ་བ་ཙམ་གྱིས་ང་རང་ཚོ་སེམས་པ་ནང་ལ་ཅིག་ག་ལབ་རེད་ད། དཔེ་སྐྱིད་པོ་འདྲ་བོ་ཅིག་ཆགས་ཀྱི་འདུག་དངོས་གནས་ར། སྐུ་གོང་མ་རེད། དེ་འདྲ་རེད། དེ་ནས་ང་ཚོ་གི་སེམས་པ་ལ་ག་རེ་ཡོད་ཟེར་ན་སྡེ་དགུ་མཁྱེན་བརྩེ་རིན་པོ་ཆེ་ཟེར་ཡ་དེ། ཅིག་མི་ཅིག་ཡིན་པ་དངོས་གནས་ང་རང་ཚོ་མི་ཕལ་པ་ཅིག་ཡིན་པ་ང་རང་གི་ངོས་ནས་སེམས་ནང་ལ་དེ་འདྲ་དྲན་ཐུབ་ཀྱི་མི་འདུག་ཁོང་འདྲ་བོ་ཡིན་ན་བསམ་བཞིན་དུ། སྐྱེ་བ་ལེན་པ་ཞིག་དང་གདུལ་བྱ་གི་དོན་དུ་སྤྲུལ་པའི་སྐུ་གི་རྣམ་པ་ལ་ཡར་ཕེབས་བཞག་རྒྱུ་ཅིག་རེད་བ། ཁོང་འདྲ་བོ་ཞིག་ཆ་བཞག་པ་ཡིན་ན་དངོས་གནས་ད་ང་ཚོ་གི་མཐོང་སྣང་རེད་ད་རེད་བ། ང་ཚོ་གི་མཐོང་སྣང་ལ། View of personal རེད་བ། ང་ཚོ་གི་མཐོང་སྣང་ཁོང་གིས་གསུང་གནང་གི་འདུག་བ་ར། ཁོ་མི་ཚེ་ནང་ལ་རིན་པོ་ཆེ་རྩ་ཆེན་པོ་རྩ་ཆེན་པོ་དཔེ་མ་སྲིད་མང་པོ་མཇལ་ཡིན། གྲུབ་ཐོབ་དེ་འདྲའི་དཔེ་མ་སྲིད་མང་པོ་མཇལ་ཡིན། ཁོང་རྣམ་པ་གི་མདུན་ནས་དབང་ལུང་ཁྲིད་གསུམ་ཞུས་ཡིན་ཟེར། རྐྱེན་དེ་ག་ནང་བཞིན་ཁོང་གི་ཁོར་ཡུག་ཚང་མ་དེ། ཁོར་ཡུག་རེད། བཞུགས་ས་ཚང་མ་དེ་ད་ནང་ཆོས་ཀྱི་ནང་ཆོས་ཉམས་ལེན་གནང་མཁན་གྱི་ནང་ལོགས་ལ་ཁོར་ཡུག་ནང་ལོགས་ལ་བཞུགས་ཏེ་བཞུགས་གནང་བསྡད་རྒྱུ་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་ད་ཁོང་དཔེ་མ་སྲིད་ཅིག་ད་ཐོས་བསམ་སྒོམ་གསུམ་རེད། མཁས་བཙུན་བཟང་གསུམ་རེད། འཆད་རྩོད་རྩོམ་གསུམ་རེད། ཨ་ནི་གཞན་ལ་ཡང་དབང་ལུང་ཁྲིད་གསུམ་གྱི་མན་ངག་གནང་ཡ་དང་དེ་ཚོ་ཚང་མ་ད་ལྟ་གནང་དང་གནང་བཞིན་པ་རེད། ཁོ་རང་ལ་ཡང་ཐོབ་ཡོད་རེད། ད་དེ་ང་ཚོས་ཞུ་མ་དགོས་པ་ཅིག་རེད་བ། དེ་འདྲ་ཡིན་དུས་ཁོང་ལ་དེ་འདྲའི་གནས་ཚུལ་ཅིག་ག་འདྲ་འཕྲད་རེད་ཟེར་བ། ཁོང་ལ་དེ་འདྲའི་སོ་སོ་རང་སྲོག་བློས་བཏང་ཡ་ཡི་དེ་འདྲའི་སེམས་ལ་དེ་འདྲའི་འཆར་ཡ་ཞིག་ཡོད། ཁོ་རང་གི་དངོས་གནས་ on the practical way ཁོ་རང་དངོས་གནས་དེ་འདྲའི་གི་ལག་ལེན་བསྟར་གནང་ཡ་ཡི་དེ་འདྲའི་ཚོར་བ་ག་འདྲ་རེད་ཟེར། དེ་ནི་དེ་འདྲའི་ཉམས་ལེན་གནང་བཞག་རྒྱུ། དེ་འདྲའི་ནང་ཆོས་ཀྱི་ཁོར་ཡུག་ནང་ལོགས་ལ་འཚར་ལོངས་བྱུང་བཞག་རྒྱུ། དེ་འདྲའི་ཐོས་བསམ་གཞུང་ལུགས་ཁག་ཚང་མ་ལ་ཐོས་བསམ་བྱས་ཚར་རྒྱུ་གི་སྐྱེས་བུ་དམ་པ་ཞིག་ལ་ཡང་དེ་འདྲའི་གི་ཚོར་སྣང་ཡོང་གི་ཡོད་པ་དེ། དེ་འདྲའི་གི་ཚོར་སྣང་ཅིག་རང་སྲོག་བློས་བཏང་མཁན་དང་དེ་འདྲའི་གི་ཚོར་བ་ཡོང་གི་ཡོད་ན། ང་ཚོ་མི་ཕལ་པ་དེ་ཚོ་ད་ཡིན་ན་ཡིན་རེད་བ། རེད་བ། ད་ཁོང་དང་དངོས་གནས་ད་ཆོས་སྐྱོང་སྲུང་མ་གི་སྐྱབས་རེད། ང་ཚོ་འདྲ་བོ་ཞིག་ཡིན་པ་ན་སྐྱབས་མཁན་དཀའ་ལས་ཁག་པོ་རེད་བ། དེ་འདྲ་ཡིན་དུས་ངའི་དྲི་བ་རྡོག་རྡོག་དེ་ག་ཡིན་ཟེར་ན། ནང་ཆོས་ཀྱི་ནང་ལོགས་ལ་དབང་ལུང་ཁྲིད་གསུམ་མན་ངག་དེ་འདྲའི་རྩ་ཆེན་པོ་ཁྱེད་རང་གསེར་དང་དངུལ་དང་རིན་ཆེན་རྡོ་ཆུ་ཕ་ལམ་དེ་འདྲའི་མན་ངག་དེ་འདྲའི་རྩ་ཆེན་པོ་ཁྱེད་རང་ལ་རག་ཡོད་རེད། ཁྱེད་རང་ལ་དངོས་གནས་ཉམས་ལེན་བྱེད་ཀྱི་གོ་སྐབས་ཡོད་རེད། ད་རུང་དེ་འདྲའི་འཇིག་རྟེན་གྱི་གནས་ཚུལ་དེ་འདྲའི་ཆུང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 ་དེ་འདྲ་མེད་ད། ཆུང་ཆུང་དེ་ལབ་ཡོང་གི་མ་རེད་བ། ཡང་ང་ཚོ་ལབ་སྲོལ་ཡོད་མ་རེད་དེ། ཁོང་ལ་དཀའ་ངལ་དཔེ་མ་སྲིད་འཕྲད་ཡོད་ཀྱི་རེད། ང་ཚོ་མཐོང་ཡོད་མ་རེད་བ། ཡིན་དུས། ནང་ཆོས་ནང་ལོགས་ལ་དེ་འདྲའི་ཐབས་ལམ་འདྲ་བོ་ཡོད་མ་རེད་ཟེར་བ། དཔེར་ན། ཁྱེད་རང་གི་བཞུགས་ས་དེ་རེད། ཁྱེད་རང་གི་ཁོར་ཡུག་ཚང་མ་དེ་སྨན་གྱི་ལྡུམ་ར་རེད་བ། ར་སྨན་གྱི་ལྡུམ་རའི་ཁོར་ཡུག་ནང་ལོགས་ལ་འཚར་ལོངས་བྱུང་རྒྱུ་རེད་བ། ཁྱེད་རང་སྨན་གྱི་ལྡུམ་ར་གི་ནང་ལོགས་ལ་འཚར་ལོངས་བྱུང་ཡོང་དུས། དེ་ཁྱེད་རང་ལ་ཆམ་པ་འདྲ་བོ་ཞིག་ཕོག་ཆམ་པ་འདྲ་བོ་ཞིག་ཕོག་ན་ཆམ་པ་སྨན་ཟ་ཆོག་ཆོག་ཡོད་ཀྱི་རེད་བ། ར་འོ་ན་ཁྱེད་རང་དབུ་འདྲ་བོ་ཞིག་སྙུང་ན་ཡང་དབུ་སྨན་ཟ་ཆོག་ཆོག་ཡོད་ཀྱི་རེད། ཁྱེད་རང་རྒྱབ་འདྲ་བོ་ཞིག་གཟེར་ན་ཡང་དེ་འདྲའི་ཟ་ཆོག་ཆོག་དེ་འདྲའི་ཡོད་ཀྱི་རེད། ད་ང་ཚོ་དེ་འདྲའི་ལབ་ཀྱི་ཡོད་པ་ན། ནང་པ་སངས་རྒྱས་ཆོས་དེ་དངོས་གནས་སུ་ང་ཚོ་ད་དེང་སང་གི་ཚན་རིག་པ་དེ་ཚོ་གིས་གསུང་གི་ཡོད་རེད་ལ། སེམས་ལ་ཕན་པ། སེམས་ཀྱི་གནས་ལུགས། སེམས་ཀྱི་གནས་སྟངས། སེམས་ཀྱི་དཀའ་ངལ་སེལ་ཐབས་དེ་ནང་ཆོས་མ་གཏོགས་མི་འདུག་གསུང་གི་ཡོད་རེད་བ། དེ་འདྲ་དུས་དེ་འདྲ་གི་ཕུན་སུམ་ཚོགས་པ་ཆ་རྐྱེན་ཁྱེད་རང་ལ་ཡོད་བཞིན་པ། ཁྱེད་རང་ལ་ཐོབ་བཞིན་དུ་ཡོད་དུས་སྐབས་སུ། དེ་འདྲ་གནས་ཚུལ་ད། དེ་འདྲའི་དཀའ་ངལ་དྲག་པོ་དེ་འདྲའི་ག་རེ་ཟེར། དངོས་གནས་སོ་སོ་རང་སྲོག་བློས་བཏང་ཡ་གི་དེ་འདྲའི་གི་ས་ཆ་ལ་དེ་འདྲའི་ཐད་དགོས་ཡ་འདྲ་བོ་མི་འདུག་འདི་ག་འདྲ་རེད་ཟེར་ར། འདི་ག་འདྲ་འདྲ་བོ་དེ་འདྲའི་ཆགས་ཀྱི་རེད། ཡང་ན་ང་ཚོ་ནང་ཆོས་ནང་ལོགས་ལ་ཐབས་ལམ་དེ་འདྲ་ཡོད་མ་རེད་པས། དཔེར་ན་མི་གཅིག་གིས་ད་དཔེར་བརྗོད་ཡིན་ད་ར། མི་གཅིག་གིས་རྡོ་འདྲ་བོ་ཞིག་གཞུས་ན། ཕེ་ལ་དེ་གི་མེ་ཏོག་སྒང་ལ་ཡིབ་འགྲོ་ཡ་འདྲ་བོ་མེད། མི་གཅིག་གིས་སོ་སོ་ལ་བོག་སོན་ཅིག་གཞུས་ཡོང་དུས་སྐབས་སུ་དེ་འདྲའི་ཅིག་གཞུས་ཡོང་དུས་ཕེ་ལ་དེ་འདྲའི་དཔེ་འཇམ་པོ་བྱེད་ཡ་གི་ཚོར་བ་ལ་སླེབས་འགྲོ་ཡོད། ཅིག་མི་གཅིག་གིས་ཚུར་ལ་དཔེ་གདོང་པ་ནག་པོ་བསྟན་ཡོང་དུས་སོ་སོ་གི་ཅིག་ཉམས་ལེན་འདྲ་བོ་ཞིག་གནང་ཡོང་དུས་ཁོ་གདོང་པ་དེ་འཛུམ་ལྷང་ལྷང་དེ་འདྲའི་རྒྱུ་ཡ་ཡོད་ཀྱོག་དེ་འདྲའི་འདྲ་བོ་ཅིག་ཡོད་མ་རེད་པས། དེ་ནི་དངོས་གནས་ད་སེམས། ཁྱེད་རང་འདི་འདྲའི་སློབ་སྦྱོང་མང་པོ་བྱས་བཞག་རྒྱུ་རེད། ཁྱེད་རང་མི་དབང་ལུང་མན་ངག་ཁྲིད་དེ་འདྲའི་མང་པོ་བྱས་ཚར་རྒྱུ་རེད། བླ་མ་རྩ་ཆེན་པོ་དེ་འདྲའི་ཆེན་པོ་མཇལ་མྱོང་མཁན་གྱི་ད་སྐྱེས་བུ་དམ་པ་ཅིག་ལ་ཡང་དེ་འདྲའི་གི་སེམས་ལ་ཚོར་སྣང་དང་དེ་འདྲའི་སེམས་ལ་མ་བདེ་བ་ཅིག་ཡོང་གི་ཡོད་ན། ང་ཚོ་མི་སྐྱོ་བོ་དེ་ཚོ་ལ་ག་ཚོད་ཡོང་གི་ཡོད་གི། ང་ཚོ་མི་ཕལ་པ་དེ་ཚོ་ལ་ཅིག་བསམ་བློ་བཏང་ན། དེ་ཡིན་དུས་ནང་ཆོས་ནང་ལོགས་ལ་ཅིག་དེ་འདྲའི་ཐབས་ལམ་འདྲ་བོ་ཡོད་མ་རེད་པས་ཟེར་ང་དེ་ག་དྲི་བ་ཞུ་འདོད་བྱུང་སོང་ར། དེ་འདི་ག་ནང་བཞིན་དེང་སང་ད་ནང་པ་གི་མཁས་པ་ཆེན་པོ་ཡིན། ང་མདོ་སྔགས་རབ་འབྱམས་པ་ཡིན་ཟེར། ང་ནང་ཆོས་སློབ་སྦྱོང་བྱས་ནས་ལོ་20་30་འགྲོ་སོང་ཟེར། འདི་ཡིན་དུས་ཁྱེད་རྣམ་པ་གིས་ཅིག་གསུང་རོགས་གནང་དང་ར། ནང་ཆོས་ཀྱི་གཞུང་ནང་དུ་ལ་སེམས་ཁམས་རིག་པའི་སློབ་སྦྱོང་འདྲ་བོ། སློབ་སྦྱོང་སེམས་ཁམས་རིག་པའི་གི་ད་ཅིག་གཞུང་འདྲ་བོ་ར། སེམས་ཁམས་རིག་པའི་གི་སློབ་སྦྱོང་བྱེད་ས་གི་གཞི་འདྲ་བོ་ཅིག་ག་རེ་ག་རེ་ཡོད་རེད་ཟེར་ར། སེམས་ཁམས་སེམས་ནང་ལ་ཡང་དཀའ་ངལ་འདྲ་བོ་ཅིག་འཕྲད་ཡོང་དུས་ད་དེང་སང་ག་ལ་རེད། Depression, anxiety, loneliness ལབ་ཡ་ཅིག་མེད། འདི་ཚོ་ལ་ཕན་པའི་གི་ད་འདི་ཚོ་གི་གཉེན་པོ་འགྲོ་བའི་ཅིག་ཆོས་འདྲ་བོ་ཅིག་ཡོད་ན་མར་གསུང་རོགས་གནང་དང་ར། དངོས་གནས་མི་མང་ལ་མར་མི་མང་ལ་ཡ་སློབ་གསོ་གནང་རོགས་གནང་། མི་མང་ལ་ཡ་ཁྲིད་རོགས་གནང་། མི་མང་ལ་ཡ་ཅིག་ གོ་རྟོགས་སྤེལ་རོགས་གནང་། ལྷག་པར་དུ་དེང་སང་གི་གཞོན་སྐྱེས་ཁག་ལ་ཅིག་གོ་རྟོགས་སྤྲད་རོགས་གནང་ར། སེམས་ལ་ཕན་པའི་ཆོས་དེ་འདྲ་རྒྱ་ཆེན་པོ་ཞེ་དྲག་ཡོད་ཀྱི་ར། ང་ཚོ་མི་མང་ལ་རེད། མི་དཀྱུས་མ་འདི་ཚོ་ལ་ཚད་མ་དབུ་མ་ཕར་ཕྱིན་མངོན་པ་རྩོད་པ་འདྲ་ཡ་ཁ་དོག་དཀར་དམར་འདི་ཚོ་དགོས་མ་རེད་དངོས་གནས། དེ་ཚོ་གྲྭ་པ་གི་སློབ་སྦྱོང་བྱེད་ཡ་རེད། དེ་ཚོ་མི་མང་དཀྱུས་མ་གི་སློབ་སྦྱོང་བྱེད་ཡ་མ་རེད། དེ་ཚོ་སློབ་སྦྱོང་བྱེད་ཡོང་དུས་ཡིན་ན་ག་རེ་ཁོང་ཚོ་དུས་ཚོད་ཡང་སྤྲད་ཐུབ་ཀྱི་མ་རེད་ལ། དེ་ཡང་མང་པོ་མང་པོ་ཡོང་དུས་རིག་པ་རྡོལ་ཡ་མ་གཏོགས་རིག་པ་ཡག་པོ་ཆགས་དེ་དཀའ་ལས་ཁག་པོ་རེད་རེད་བ། དེ་ཡིན་དུས་ང་ཚོ་གཞུང་ལུགས་རང་གི་སློབ་སྦྱོང་དེ་དགོན་པ་རང་གི་དང་གྲྭ་པ་རང་གི་སློབ་སྦྱོང་བྱེད་ཡ་རེད་མ་གཏོགས་ཅིག་མི་མང་ལ་ཡ་དེ་འདྲའི་འདྲ་བོ་དང་མི་མང་དུས་ཚོད་འདྲ་བོ་ཁྲིད་དབུ་མ་གི་དབུ་མ་འདྲ་བོ་གསུང་། ཚད་མ་འདྲ་བོ་གསུང་། དེ་ཚོ་ག་བྱེད་དགོས་རེད་ར། མི་མགོ་ཚུགས་མ་རེད་ར། དེ་འདྲ་ཡིན་དུས་དངོས་གནས་ད་ཅིག་སོ་སོའི་འཇིག་རྟེན་གྱི་དཀའ་ངལ་ལ་འོ་ར་ར། དེ་ཚོ་དཀའ་ངལ་སེམས་ལ་ཕན་པ་ཡི་དེ་འདྲའི་ཅིག་ནང་ཆོས་ནང་ལ་ཡོད་མ་རེད་པས། དེ་ཚོ་ཅིག་མི་མང་ལ་ཅིག་གསུང་རོགས་གནང་དང་ར། དེ་ཡིན་དུས་དེ་ག་ནང་བཞིན་ད་ང་ཚོ་ངས་སྔོན་མ་མཁན་པོ་ཁ་ཤས་ལ་དེ་འདྲའི་སྐད་ཆ་དྲིས་མྱོང་ཡོད་ར། ད་དེང་སང་མི་ལ་དེ་འདྲའི་དཀའ་ལས་འཕྲད་ཀྱི་ཡོད་རེད། དེ་འདྲའི་དེ་འདྲའི་ད་དཀའ་ལས་འཕྲད་ཀྱི་ཡོད་རེད་ཟེར། དེ་ལྷག་པར་དུ་དེ་ཚོ་དཀའ་ངལ་སེལ་ཐབས་ལ་ཡང་ནང་ཆོས་ཀྱི་གཞུང་ཅིག་ནང་ལོགས་ལ་དེ་འདྲའི་གཞུང་དམིགས་བསལ་ཅིག་ལེ་ཚན་དུམ་བུར་དབྱེ་བཞག་རྒྱུ་འདྲ་བོ་ཅིག་ཡོད་རེད་པས། ཅིག་ཁྱེད་རྣམ་པ་སློབ་སྦྱོང་བྱེད་མྱོང་ཡོད་རེད་པས་ཟེར་དུས། དེ་འདྲའི་དེ་ད་ལྟ་བར་དུ་གོ་མྱོང་མེད་ཟེར། ང་ཚོ་ཚད་མ་ལྟ་ཡིན། དབུ་མ་ལྟ་ཡིན། ཕར་ཕྱིན་ལྟ་ཡིན། འདི་ལྟ་ཡིན། གཉིས་ལྟ་ཡིན། གསུམ་ལྟ་ཡིན་ཟེར་ནས་དཔེ་མང་པོ་ཅིག་བགྲང་ཡ་མ་གཏོགས། དེ་ནང་ནས་ལེན་ཡོང་དུས་ལེན་སྟངས་ཅིག་ཁོ་མི་འདུག་ཨ། དེང་སང་དངོས་གནས་ར། འདི་གང་འདྲ་རེད་དངོས་གནས། རྣམ་པ་ལྷན་རྒྱས་ཚོ་གིས་ད་ཅིག་འདིའི་སྐོར་ལ་གོ་རྟོགས་འདྲ་བོ་ཅིག་སྤེལ་དགོས་ཀྱི་འདུག་ར། འདིའི་སྐོར་ལ་ཅིག་བསམ་བློ་འདྲ་བོ་ཅིག་བཏང་དགོས་ཀྱི་འདུག་ར། འདི་ཐོག་ལ་ག་འདྲ་འདྲ་བོ་རེད་ཅིག་གསུང་རོགས་གནང་དང་། ངས་འདི་དྲི་བ་ཡིན། རྣམ་པ་ལྷན་རྒྱས་ཚོ་ལ་ར། ངས་དམིགས་བསལ་དེ་འདྲའི་ཅིག་ཡང་འཕྱ་སྨོད་བྱེད་པ་འདྲ་བོ་དང་ཟུར་ཟ་བྱེད་རྒྱུ་དང་ཁ་བཏང་རྒྱུ་འདྲ་བོ་དེ་འདྲ་གང་ཡང་མ་ཡིན་ར། ང་རང་གི་དྲི་བ་ཡིན། གཙོ་བོ་དེ་ང་ཚོ་རིན་པོ་ཆེ་མཆོག་ལ་དངོས་གནས་འདི་འདྲའི་གི་དཀའ་ངལ་ཡོང་ཡ་དེ་ཅིག་ཐབས་ལམ་འདྲ་བོ་མ་རྙེད་པ་རེད་པ། ག་རེ་རེད་ཟེར་ར། དེ་ནི་ང་ཚོ་ནང་ཆོས་ནང་ལ་ཡང་ན་འདི་འདྲ་ཡོད་མ་རེད་ཟེར། ཐབས་ལམ་ཅིག་ཡོད་མ་རེད། ད་སྐད་ཆ་མང་པོ་ཆགས་ཀྱི་འདུག་དེ་འདྲ་དེ་འདྲ་ཅིག་ཞུ་གི་ཡིན། ཐུགས་རྗེ་ཆེ།